འཛམ་བུ་གླིང་འདིར་ཆུ་ཀླུང་ཆེན་པོ་སིན་དྷུ་དང་། ཡར་ཀླུང་གཙང་པོ་དང་། འབྲི་ཆུ། གངྒཱ། རྒྱལ་མོ་རྔུལ་ཆུ་སོགས་ཇི་སྙེད་ཅིག་འབབ་པ་ཐམས་ཅད་ཀྱི་འབྱུང་ཁུངས་མཚོ་མ་དྲོས་པ་དང་། གངས་ཏི་སེ། ཇོ་མོ་གླང་མ་སོགས་གངས་ལ་ལྡན་པའི་ཡུལ་བོད་གངས་ཅན་ནམ་བོ་དྷིའི་ལྗོངས་ཞེས་གྲགས་ཤིང་། དེ་ནི་ལྷ་དབང་ཕྱུག་ཆེན་པོ་དང་ལྷ་མོ་ཨུ་མ་སོགས་ཀྱི་ཞིང་། ལྷ་དང་མིའི་དྲང་སྲོང་དུ་མས་དཀའ་ཐུབ་བསྟེན་ཅིང་དངོས་གྲུབ་ཐོབ་པའི་ཡུལ་ཀྱང་ཡིན། ཡུལ་འདིར་འཁོད་པའི་མི་ལ་བོད་གངས་ཅན་པའམ་བོད་རིགས་ཞེས་བྱ་ཞིང་། འཛམ་བུ་གླིང་འདིར་སྤྱོད་དུ་རུང་བའི་ལམ་གྱུར་པའི་དུས་ནས་ཉམས་ཆག་གི་དཔལ་ཡོན་རིམ་པས་དར། སྤོང་སྟོབས་བཙན་པོས་མངའ་ཐང་རྒྱ་སྐྱེད་དང་། བོད་མི་རིགས་ཀྱི་ཟབ་ཡངས་རྣམ་དཔྱོད་བློ་གྲོས་ཀྱི་ཞིང་ལས་བྱུང་བའི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་རྣམས་ཀྱི་ས་བོན་སྨིན་པ་ནས་འབྲས་བུ་གཡུར་དུ་ཟ་བ་རྫོགས་པའི་བར་གྱི་ལོ་རྒྱུས་མང་། སྐྱེ་འགྲོའི་བདེ་རྩ་འཛམ་གླིང་སྲོལ་རྒྱུན་སྨན་བཅོས་རིང་ལུགས་ཤིག་ཡ་གྱལ་བོད་ཀྱི་གསོ་བ་རིག་པ་ནི། ཡུལ་དེའི་འགྲོ་བ་རྣམས་ཀྱིས་རང་གང་ལ་གནས་པའི་སྣོད་ཀྱི་ཐུན་མིན་རང་བྱུང་ཁོར་ཡུག་གི་འགྱུར་འགྲོས་ཀྱི་དཀའ་སྡུག་བགྲང་ལས་འདས་པའི་དུས་དང་བསྐལ་པར་གདོང་ལེན་བྱེད་པའི་ཉམས་མྱོང་གི་ཆུ་གཏེར་རྣམས་བསགས་པས། འདི་བྱུང་བོད་ཀྱི་གསོ་བ་རིག་པའི་རྒྱ་མཚོ་འདི་ཉིད་བྱུང་། ཆོས་ཐམས་ཅད་ཀྱི་གནས་ལུགས་ཇི་ལྟ་བ་དང་ཇི་སྙེད་པ་གཟིགས་པ་ལ་སྒྲིབ་པའི་མུན་པ་གཏན་ནས་བཅོམ་ཞིང་། བརྩེ་ཆེན་ཐུགས་རྗེ་ཆེན་པོས་རང་ཉིད་གང་ནས་གཤེགས་པའི་ལམ་བཟང་འགྲོ་ལ་སྟོན་པར་མཛད་པ་སྟོན་པ་གཤེན་རབ་སྤྱི་ལོའི་ཡར་སྔོན་གྱི་མི་ལོ་5000་གོང་ནས་ཞིང་འདིར་ཕེབས་ཏེ་ཐེག་པ་རིམ་པ་དགུ་དང་། བོན་སྒོ་མཐའ་ཡས་པ་འགྲོ་བའི་ཁམས་མོས་བཞིན་གསུངས་པའི་ནང་ནས། ལུས་ནད་གཉེན་པོའི་གནས་ལུགས་དེ་བཞིན་ཇི་སྙེད་ཅིག་འདོམས་པ་རྣམས་རང་གི་སྲས་དཔྱད་བུ་ཁྲི་ཤེས་ཀྱི་འབུམ་བཞིར་བསྡུས་ནས་གཏན་ལ་ཕབ། རིམ་བཞིན་མངའ་མཛད་10་དང་། སིལ་མ་40། རྒྱལ་ཕྲན་12་སོགས་ཀྱི་ཆབ་སྲིད་དབང་སྒྱུར་རྣམས་བྱུང་ཞིང་། དེ་ཡང་འུ་དུམ་སྤུར་རྒྱལ་གྱིས་མངའ་ཐང་རྒྱ་སྐྱེད་ཀྱིས་བོད་ཡུལ་གཅིག་གྱུར་བྱས་ཏེ། སྤུར་རྒྱལ་བོད་ཀྱི་རྒྱལ་རབས་བཙུགས་ཤིང་། རིམ་པས་གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས། ས་ཡི་ལེགས་དྲུག། བར་གྱི་ལྡེ་བརྒྱད་དང་བཙན་ལྔ། གཉན་བཞི། སྨད་ཀྱི་བཙན་10་སྟེ་བོད་བཙན་པོའི་རྒྱལ་རྒྱུད་བཞི་ཉིད་ཀྱིས་མི་ལོ་1000་ལ་ཉེ་བར་དབང་བསྒྱུར་ཅིང་། དྲག་པོའི་དཔུང་སྟོབས་ཀྱིས་ཤར་རྒྱ་ནག་ཐང་གི་རྒྱལ་ས་དང་། ནུབ་སྟག་གཟིག་གི་ཡུལ་མཐའ་བར་མངའ་ཐང་བསྐྱེད། དེ་དང་ལྷན་དུ་ཁྱིམ་མཚེས་ཡུལ་གྲུ་དེ་དག་གི་ཆོས་དང་རིག་གཞུང་གི་ལེགས་བྱང་། སྨན་བཅོས། འཕྲོད་བསྟེན་གྱི་ལེགས་ཆ་རྣམས་ནང་འདྲེན་མཛད། བཙན་པོ་སྲོང་བཙན་སྒམ་པོ་དང་། ཁྲི་སྲོང་ལྡེའུ་བཙན་སོགས་སྨད་ཀྱི་བཙན་10འི་སྐབས་སུ། རྒྱ་གར་གྱི་སྨན་པ་བྷ་ར་དྭ་ཇ་དང་། སྟག་གཟིག་གི་སྨན་པ་ག་ལི་ནོས། རྒྱ་ནག་གི་ཧང་ཝེ་ཧང་ཏི་རྣམས་གདན་དྲངས་ནས་ལུགས་ཤིག་སྲོལ་བཏོད། བཙན་པོ་ཁྲི་སྲོང་སྐབས་མཐའ་ཡི་མཁས་པ་མི་དགུ་སོགས་བསམ་ཡས་སུ་འཛོམས་ནས་འཛམ་གླིང་ན་གྲགས་པའི་སྨན་གྱི་བགྲོ་གླེང་ཆེན་པོ་ཐེངས་དང་པོ་ཚུགས། རྒྱལ་པོའི་བཀའ་གཙིགས་10་སོགས་ཁྲིམས་ལུགས་གཏན་ལ་ཕབ། རིང་ལུགས་སོ་སོར་ཡི་གེར་བཏབ་པ་རྣམས་ཕྱོགས་བསྡུས་ཀྱིས་རྒྱལ་པོའི་ཕྱག་དཔེ་དུ་སྦས། དུས་རབས་དེ་དག་ལ་གསེར་གྱི་དུས་རབས་སུ་གྲགས་ཤིང་། གསོ་བ་རིག་པ་ལ་མཚོན་ན། དེ་ནི་ཉམས་མྱོང་གི་འཕེལ་ཁ་རིམ་བཞིན་རྫོགས་པའི་གསོ་དཔྱད་ཀྱི་ཟླ་བའི་རྒྱལ་པོ་འགྲོ་བའི་ནད་ཀྱི་མུན་པའི་གཉེན་པོར་ནུབ་པ་མེད་པའི་ཤར་བའི་དུས་ཤིག་ཡིན། དུས་རབས་དེ་དག་ཏུ་གཉའ་དང་། སྟོང་། མཐའ་བཞི་སོགས་བོད་ཀྱི་མཁས་པ་མི་དགུའི་རིང་ལུགས་སོ་སོ་འཛིན་པ་དུ་མས་རང་ལུགས་ཀྱི་ཐུན་མིན་པའི་གསོ་བ་རིག་པ་བོད་ཀྱི་མཐའ་དབུས་ཀུན་ཏུ་ཁྱབ་སྤེལ་བྱས་ཏེ། རྒྱ་ནག་སོགས་ཁྱིམ་མཚེས་རྒྱལ་ཁབ་དུ་མའི་སྨན་བཅོས་བྱ་གཞག་ལའང་གསོ་བ་རིག་པའི་ཤུགས་རྐྱེན་ཆེན་པོ་ཐེབས་ཡོད། དུས་རབས་དེའི་མཇུག་ཏུ་མཁས་གྲུབ་གཉིས་ལྡན་གྱི་ལྷ་རྗེ་གཡུ་ཐོག་ཡོན་ཏན་མགོན་པོས་བོད་མཐའ་དབུས་ཀུན་ཏུ་འཕེལ་བའི་གསོ་བ་རིག་པའི་གཞུང་ལུགས་དང་། ལག་ལེན་མན་ངག་མཐའ་དག་གི་སྙིང་པོ་གཅིག་ཏུ་བསྡུས་པ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཅེས་བྱ་བ་སྔ་ཕྱིར་མཛད། སུམ་སྟོན་ཡེ་ཤེས་གཟུངས་སོགས་ཀྱིས་བོད་ཡུལ་མཐའ་དབུས་ཀུན་ཏུ་དར་རྒྱས་སུ་མཛད། དུས་རབས་14འི་མགོ་མཇུག་ཏུ་བྱང་ཟུར་གྱི་མཁས་པ་རྣམས་ཀྱིས་རྒྱུད་བཞིའི་དགོངས་པ་སོ་སོར་བཀྲལ་ཏེ། བོད་ཁམས་ཀུན་ཏུ་རིང་ལུགས་དེ་དག་དར་རྒྱས་སུ་མཛད་པས། སྔར་གྱི་རིང་ལུགས་རྣམས་ཉིན་མོའི་རྒྱུ་སྐར་ལྟར་མཛད། དུས་རབས་17པར་དགའ་ལྡན་ཕོ་བྲང་གི་སྲིད་བློན་སྡེ་སྲིད་སངས་རྒྱས་རྒྱ་མཚོས་གསོ་བ་རིག་པའི་ཆེད་སྦྱོང་སློབ་གྲྭ་ལྕགས་པོ་རི་གཙུག་ལག་སློབ་གཉེར་ཁང་འགྲོ་ཕན་རིག་བྱེད་གླིང་བཙུགས་ཏེ། དེའི་སློབ་གཞིར་རྒྱུད་འགྲེལ་བཻ་ཌཱུརྱ་སྔོན་པོ་སོགས་རྨད་དུ་བྱུང་བའི་གསོ་བ་རིག་པའི་བསྟན་བཅོས་དུ་མ་མཛད་དེ། གཞན་དྲིང་མི་འཇོག་པའི་མཁས་པ་དུ་མ་བསྐྲུན། གཞན་ཡང་། སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་བོད་ཡུལ་ཀུན་དང་། བལ་ཡུལ། རྒྱ་ནག་སོགས་སུ་ཕེབས་ནས་རིག་གནས་སྤྱི་དང་། ཁྱད་པར་གསོ་རིག་གཞུང་དུ་མ་བསྒྱུར་རྩོམ་མཛད་ཅིང་། དཔལ་སྤུངས་སྨན་གྲྭ་བཏབ་སྟེ་འཆད་ཉན་དང་ལག་ལེན་གྱི་རྒྱུན་སྤེལ། བེ་ལོ་དང་ཀུན་མཁྱེན་མཁྱེན་ཀོང་གཉིས་སོགས་བསྟན་པའི་གསལ་བྱེད་དུ་མ་བྱོན་ཏེ་བོད་ཁམས་ཀུན་ཏུ་གསོ་རིག་གི་བསྟན་པ་ཉི་མ་ཤར་བ་བཞིན་མཛད། དུས་ཕྱིས་རྒྱལ་དབང་སྐུ་ཕྲེང་13པའི་སྐུ་དུས་ལྷ་ས་སྨན་རྩིས་ཁང་ཕྱག་བཏབ་གནང་ཞིང་། བླ་མའི་མཁྱེན་རབ་ནོར་བུ་ལ་སོགས་པ་མཁས་པ་དུ་མ་བྱོན་ཞིང་། ལྷག་པར་ལྕགས་རི་འགྲོ་ཕན་རིག་བྱེད་གླིང་གི་མཁས་པ་དེ་དག་གིས་མདོ་ཁམས་ཕྱོགས་སུ་གསོ་བ་རིག་པ་དར་རྒྱས་སུ་མཛད་དེ། སྐུ་འབུམ་དང་། བཀྲ་ཤིས་འཁྱིལ། དགོན་ལུང་སོགས་ཆོས་གྲྭ་ཆེན་མོ་དུ་མར་སྨན་པ་གྲྭ་ཚང་ཕྱེ་བ་མ་ཟད། སོག་ཡུལ་དང་། ཨུ་རུ་སུ། རྒྱ་ནག་སོགས་ཕྱི་རྒྱལ་ཡུལ་གྲུ་མང་པོར་གསོ་རིག་སློབ་གཉེར་གྱི་བསྟི་གནས་སྨན་པ་གྲྭ་ཚང་མང་པོ་ཆེད་འཛུགས་མཛད་དེ། ཕྱིས་མཚོན་པའི་གཞུང་ལུགས་དུ་མ་རང་སྐད་དུ་བསྒྱུར་བ་སོགས་ཕྱོགས་མཐར་ཁྱབ་གདལ་བྱུང་། ཧི་མ་ལ་ཡའི་ལྷོ་ཕྱོགས་ཀྱི་ཡུལ་ལྗོངས་མེས་ཡུལ་སོགས་སུ་དུས་རབས་དུ་མའི་སྔ་རོལ་ནས་ཆོས་དང་རིག་གཞུང་གི་དར་ཡུག་གཅིག་གིས་དཀར་འབྱམས་སུ་ཁྱབ་པས། དེ་དག་ནས་ཆོས་དང་རིག་གནས་དོན་གཉེར་ཅན་རྣམས་བུང་བ་ཁྱིམ་ལ་འགྲོ་བ་བཞིན་ཡུལ་དབུས་སུ་བགྲོད་དེ། གསོ་བ་རིག་པས་མཚོན་པའི་ཤེས་བྱ་རྣམས་མཛད་པས། བསྟན་པ་དང་འགྲོ་བ་ལ་ཕན་ཐོགས་རྒྱ་ཆེར་མཛད་པའི་ལྷ་རྗེ་དང་བསྟན་འཛིན་གྱི་སྐྱེས་བུ་དུ་མ་བྱོན། དུས་རབས་20པའི་དཀྱིལ་དུ། བོད་ཀྱི་བསྟན་སྲིད་ཉམས་ཆག་ཆེན་པོ་བྱུང་བར། གོང་ས་ཆེན་པོ་སྟོན་འཁོར་དུ་མ་སྐྱབས་བཅོལ་དུ་ཕེབས་ནས། རྒྱ་གར་དུ་དབུས་བོད་མིའི་སྒྲིག་འཛུགས་མ་ལག་དང་། སྐྱབས་བཅོལ་བའི་འཚོ་གནས་གཞིས་ཆགས་ཁག་དང་། ཆོས་དང་རིག་གཞུང་གི་བསྟི་གནས་སློབ་གྲྭ་དང་། དགོན་སྡེ་དུ་མ་གསར་སྐྲུན་མཛད་པ་ལས། གསོ་བ་རིག་པའི་རྒྱུན་འཛིན་གོང་འཕེལ་སླད། སྤྱི་ལོ་1961ཟླ་བ་དྲུག་པའི་ཚེས་པ་2ཉིན། བོད་ཀྱི་སྨན་རྩིས་མཐོ་སློབ་ཁང་གསར་འཛུགས་བསྐྱངས་ནས། ད་བར་ཁྱོན་སྨན་སློབ་སྐབས་19སྟེ། སྨན་པ་གྲངས་373ཙམ་སློབ་ཐོན་གྱིས་དབུས་དང་ཡན་ལག་སྨན་ཁང་55འི་ནང་ཆེད་ལས་སྨན་པའི་ཞབས་ཞུ་སྒྲུབ་བཞིན་ཡོད་པ་དང་། རིམ་པས་སྤྱི་ལོ་1989ལོར་ལ་དྭགས་དབུས་གཞུང་ནང་པའི་མཐོ་རིམ་སློབ་གཉེར་ཁང་དུ་གསོ་བ་རིག་པའི་སྡེ་ཚན་གསར་འཛུགས་ཀྱིས་ཁྱོན་སྨན་པ་གྲངས་34སློབ་ཐོན་བྱུང་བ་དང་། དེ་བཞིན་སྤྱི་ལོ་1992ལོར་སྐྱབས་རྗེ་ཁྲོ་ཁ་བ་རིན་པོ་ཆེ་མཆོག་གིས་གསོ་བ་རིག་པའི་བསྟན་པ་འདི་ཉིད་མི་ཉམས་གོང་འཕེལ་སླད། ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་གསར་འཛུགས་ཀྱིས་ད་ཕན་སྨན་སློབ་སྐབས་དྲུག་སྟེ་སྨན་པ་གྲངས་58སློབ་ཐོན་ཟིན། དེ་བཞིན། སྤྱི་ལོ་1993ལོར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་གསོ་བ་རིག་པའི་སྡེ་ཚན་ཟུར་འཛུགས་ཀྱིས་སྨན་སློབ་གྲངས་45ཙམ་སྐྱེད་སྲིང་དང་། སྤྱི་ལོ་2016ལོར་སྐྱབས་རྗེ་སྨན་རི་ཁྲི་འཛིན་33མཆོག་ནས། གསོ་རིག་འབུམ་བཞིའི་རྒྱུན་འཛིན་མི་ཉམས་གོང་འཕེལ་སླད་གསོ་རིག་འབུམ་བཞིའི་མཐོ་སློབ་སྨན་རི་གླིང་གསར་འཛུགས་གནང་བ་བརྒྱུད། གསོ་བ་རིག་པའི་བསྟན་པ་འདི་ཉིད་རྒྱ་དཀར་ནག་གཙོས་འཛམ་གླིང་ཁྱོན་ཡོངས་སུ་དར་ཁྱབ་བྱུང་སྟེ། སྙན་གྲགས་ཅན་གྱི་གཙུག་ལག་སློབ་གཉེར་ཁང་དང་། ཚན་རིག་མཁས་པ་དུ་མས་ཤེས་རྟོགས་དང་ཉམས་ཞིབ་བྱ་ཡུལ་ཞིག་ཏུ་གྱུར། ༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་ལམ་སྟོན་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན། སྤྱི་ལོ་2004ཟླ་དང་པོའི་ཚེས་5ཉིན། དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱལ་ཡོངས་བོད་ཀྱི་གསོ་བ་རིག་པའི་སྨན་པའི་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་ཐོག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གསལ་བསྒྲགས་དང་བཅས་ལྷན་ཚོགས་གསར་འཛུགས་བསྐྱངས། ལྷན་ཚོགས་དེའི་ཁྲིམས་སྒྲིག་དགོངས་དོན་ད་བར་གསོ་བ་རིག་པའི་སློབ་གཉེར་ཁང་གྲངས་ལྔ་དང་། གསོ་རིག་སྨན་པ་གྲངས་467། སྨན་སྦྱོར་ཁང་གྲངས་ལྔ་བཅས་ཚད་འཛིན་ངོས་ལེན་དེབ་སྐྱེལ་ཞུ་སྤྲོད་གནང་ཞིང་། གསོ་རིག་གཙུག་ལག་སློབ་གཉེར་ཁང་ཁག་གི་བསླབ་གཞི་དང་། རྩ་འཛིན་དང་། སྨན་པའི་ཤེས་ཚད་གནས་རིམ། དེ་བཞིན་སྨན་དང་སྨན་སྦྱོར་ཚད་འཛིན་གྱི་རྩ་འཛིན་སྒྲིག་གཞི་ཁག་གཏན་འབེབས་ལག་བསྟར་གནང་བ་སོགས། ཁྱོན་ཡོངས་ནས་རིག་པའི་གཞུང་ལུགས་དང་ལག་ལེན་རྣམས་ཁྲིམས་མཐུན་དུ་འགྱུར་སླད། དེ་དག་གི་ཤེས་ཡོན་གོང་འཕེལ་གྱི་ཟབ་ཁྲིད་དང་། རྒྱལ་སྤྱིའི་རང་བཞིན་ལྡན་པའི་མཁས་པའི་བགྲོ་གླེང་གི་ཚོགས་ཆེན་དུ་མ་གོ་སྒྲིག་བྱེད་མུས་ལགས། སྤྱི་ལོ་2007ལོར་རྒྱ་གར་གཞུང་གིས་བོད་ཀྱི་གསོ་བ་རིག་པར་བརྟག་ཞིབ་ལྷན་ཚོགས་ཆེད་འཛུགས་ཀྱིས་སློབ་གྲྭ་དང་། ཞིབ་འཇུག་གི་བསྟི་གནས་སྨན་ཁང་དེ་བཞིན་ཧི་མ་ལ་ཡར་རིག་གནས་འདིའི་འཚོ་བའི་ས་གནས་སུ་དངོས་བསྐྱོད་ཀྱིས་རིག་པའི་གཞུང་ལུགས་དང་ལག་ལེན་རྣམས་ལ་ཞིབ་འཇུག་མཐིལ་ཕྱིན་གྱིས་སྙན་ཐོ་ཕུལ་བ་ལ། སྤྱི་ལོ་2009ལོར་རྒྱ་གར་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་གིས་ཞིབ་འཇུག་མཛད་དེ་སྙན་ཞུ་ཕུལ་བ་བཞིན། གྲོས་ཚོགས་གོང་འོག་གཉིས་ཀས་མོས་མཐུན་གྲོས་ཆོད་ཀྱིས་སྤྱི་ལོ་2009ལོའི་ཟླ་དགུ་པའི་ཚེས་27ཉིན་གཞུང་འབྲེལ་བཀའ་རྒྱ་གསལ་བསྒྲགས་གཏན་འབེབས་ཀྱིས་ཁྲིམས་མཐུན་ངོས་ལེན་གནང་ཡོད། ཁྲིམས་མཐུན་ངོས་བཞེས་ཀྱི་རྗེས། འདི་ལོ། སྤྱི་ལོ་2018ཟླ་དང་པོའི་ཚེས་26རྒྱ་གར་མང་གཙོའི་དུས་ཆེན་ཁྱད་པར་ཅན་གྱི་མཛད་སྒོའི་ཐོག་རྒྱ་གར་དབུས་གཞུང་ནས་རྒྱལ་བའི་བླ་སྨན་ཟུར་པ་རྔོག་རིགས་དགེ་སློང་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གྱི་ཆེས་མཐོའི་པདྨ་ཤྲཱིའི་གཟེངས་རྟགས་འབུལ་གནང་གིས་གསོ་བ་རིག་པའི་ལོ་རྒྱུས་ཐོག་ཆེས་གཟི་བརྗིད་ཅན་ཞིག་ཏུ་གྱུར་ཡོད། སྤྱི་ལོ་བརྒྱ་ཕྲག་བརྒྱད་པའི་ནང་ལོ་རྒྱུས་རང་བཞིན་ལྡན་པའི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་བ་དེ་རྒྱུན་མཐུད་ནས་རིག་གཞུང་འདི་མི་ཉམས་གོང་འཕེལ་སླད། སྤྱི་ལོ་2012ལོར་གསོ་རིག་རིག་གཞུང་བསྟི་གནས་ཁག་ནས་མཉམ་འབྲེལ་གྱི་གོ་སྒྲིག་འོག་རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་རྒྱལ་སྤྱིའི་ཚོགས་ཆེན་ཐེངས་གཉིས་པ་དེ་སྐོང་ཚོགས་གནང་ཡོད་པ་དང་། ད་ལན་སླར་ཡང་གསོ་རིག་སློབ་གཉེར་ཁང་གསུམ་མཉམ་འབྲེལ་གྱི་གོ་སྒྲིག་འོག་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་འདི་གནས་མཆོག་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བའི་ནགས། སྟོན་པ་གང་གིས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་གནས་ཁྱད་པར་ཅན་འདིར་སྐོང་ཚོགས་ཐུབ་པར་དགའ་སྤོབས་དང་ཚོགས་བཅར་གཙོས་རྒྱལ་ཕྱི་རྒྱལ་ནང་དུ་ཡོད་པའི་གསོ་བ་རིག་པའི་སྨན་པ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ།